དེ་ནས་སབ་ཏྲ་གི་དབང་དུ་བྱས་པ་ཡིན་ན། སབ་ཏྲ་ཟེར་ཡ་དེ་ས་དེ་གཅིག་པ་རེད། ཏྲ་དེ་བའོ་ཀ་ར་བཏགས་ཏྲ་ཟེར་ཡ་དེ་སབ་ཏྲ་ཟེར་ཡ་ཅིག་ཡོད་རེད་བ། འདི་གནའ་སྔ་མོ་ང་ཚོ་བོད་ཀྱི་བཤད་སྟངས་ཅིག་རེད། སབ་ཏྲ་ཟེར་དུས་ས་དེ་གི་བཟོ་ལྟ་ཡག་ལོས་འདྲ་བོ། བཟོ་ལྟ་ཡག་ལོས་ཟེར་ན་མི་འདུག་བཟོ་ལྟ་དེ་བཤད་ཀྱི་ཡོད་རེད་བ། ས་ཁྲ་ཟེར་ཡོང་དུས་ཁོ་རང་ས་སྟེང་འཐེན་ནས་རྒྱ་ཁྱོན་འདྲ་བོ་དེ་ས་མཚམས་ཀྱི་ཐིག་དེ་ལ་བརྩི་གི་ཡོད་རེད་བ། བོད་ཀྱི་གནའ་སྔ་མོ་གི་ད་མི་གི་བཤད་སྟངས་ལ་བོད་ཀྱི་སབ་ཏྲ་དེ་བཤད་ཡོང་དུས་སྲིན་མོ་གི་གན་རྐྱལ་དུ་འགྱེལ་བསྡད་པ་འདྲ་བ་ཅིག་ད་སྲིན་མོ་ཟེར་ན་མདོར་ན་སྐྱེ་དམན་དམར་ར་མ་ཅིག་གན་རྐྱལ་ལོག་ནས་ཕ་གིའི་ཁར་རིལ་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ད་བོད་ཀྱི་ས་ཆ་དེ་ཆགས་སྟངས་འདྲ་བོ་དེ་དབྱིབས་འདྲ་བོ་དེ་འོ་དེ་འདྲ་ཅིག་བཤད་ཀྱི་ཡོད་རེད་བ། ད་སྲིན་མོ་ཅིག་གན་རྐྱལ་ལོག་འགྱེལ་བསྡད་པ་དེ་གི་སྙིང་གི་ཚོད་འདྲ་བོ་དེ་ད་ལྷ་ས་རེད། བྲང་གི་སྙིང་གི་ཚོད་འདྲ་བོ་དེ། སྙིང་ལྟེ་བ་ཡོད་ས་དེ་ད་ལྟ་ལྷ་ས་གི་གཙུག་ལག་ཁང་དེ་ཡིན་ཟེར་གྱི་ཡོད་རེད་བ། ད་དེ་ནས་མགོ་དེ་ཚོ་དེ་ཡར་མངའ་རིས་ཀྱི་ཕྱོགས་ལ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། མར་རྐང་པ་དེ་ཚོ་དེ་ཁམས་དང་ཨ་མདོའི་ཕྱོགས་ལ་མར་བརྐྱངས་བསྡད་པའི་བཟོ་འདྲ་ཅིག་ལག་པ་དེ་ཚོ་དེ་ཕར་ཚུར་ནས་བརྐྱངས་བསྡད་དུས། ལག་པ་ཁ་ཤས་ཕར་འབྲོག་ཏུ་བརྐྱངས་བསྡད་ཡོད་ས་རེད། ལག་པ་ཁ་ཤས་ཟེར་ན་མི་འདུག་ད་ལག་པ་གཡས་པ་དེ་བརྐྱང་དགོས་ཀྱི་རེད་བ། མགོ་དེ་ཡར་ནུབ་ཕྱོགས་ལ་བལྟས་ནས་གན་རྐྱལ་དུ་རིལ་བ་ཡིན་ཙང་ལག་པ་གཡས་པ་དེ་ཕར་འབྲོག་ཏུ་རྒྱ་གར་ལ་ཕར་བརྐྱངས་ནས་གཡོན་པ་དེ་ཡར་ཤིན་ཅང་ངོས་ལ་ཡར་བརྐྱངས་བསྡད་ཡོད་ཀྱི་རེད་བ། དེ་ཡིན་དུས་ཨ་ཅེ་རྒྱ་བཟའ་བོད་ལ་ཡོང་ནས་དེ་ཧ་གོ་འོང་དུས། ད་སྲིན་མོ་དེ་ཡར་ལངས་པ་ཡིན་ན་དཔེ་ནག་པོ་དགུ་བསགས་ཀྱི་རེད། དེ་ཡིན་དུས་དེ་ཡར་ལངས་མ་ཐུབ་ཡག་གི་ཆེད་དུ། ད་སྐུ་རིམ་ཟེར་ན་ཞབས་བརྟན་ཟེར་ན་གཏོ་བཅོས་ཟེར་ན་དེ་ལས་མཐའ་འདུལ་ཡར་འདུལ་གྱི་གཙུག་ལག་ཁང་མང་པོ་བཞེངས་ནས་སྲིན་མོ་དེ་གི་རྐང་པ་དང་ལག་པ་དང་ཚིགས་དང་དེ་ཚོ་ལ་མར་མཆོད་རྟེན་དེ་འདྲ་བཏབ་ནས་ལྷ་ཁང་དེ་འདྲ་བཏབ་མར་མནན་ཡི་དགོས་འདུག་མ་གཏོགས་དེ་ཡར་ལངས་པ་ཡིན་ན་དཔེ་ནག་པོ་བསགས་ཀྱི་རེད་ཟེར་ལབ་དུས། ད་མཐའ་འདུལ་ཡར་འདུལ་གྱི་གཙུག་ལག་ཁང་108ཡིན་ན་19ཡིན་ན་ད་མང་པོ་ཞེ་པོ་ཅིག་བཞེངས་རེད་བ། དེ་དུས་དེ་ཚོ་བཞེངས་ཡོང་དུས། ད་མང་ཆེ་བ་དེ་རྐང་པ་དང་ལག་པ་གི་ཚིགས་དེ་ཚོ་ག་ལ་བཞེངས་ཡོད་ཟེར་གྱི་ཡོད་རེད། མར་མནན་ཡག་གི་ཆེད་དུ། མི་འདྲ་བོ་ཅིག་ཡར་ལངས་མ་ཡོང་ཡང་མར་བསྡམ་དགོས་དགོས་ན་གཙོ་བོ་ད་རྐང་པ་ལག་པ་དེ་གིས་བསྡམ་དགོས་རེད་བ། འོ་དེ་གི་ཚོད་འདྲ་བོ་བྱས་ནས་ཚིགས་དེ་ཚོ་ག་ལ་བཞེངས་པ་ཡིན་དུས། ཨ་ནི་གཙུག་ལག་ཁང་དེ་འདྲ་མར་ཁམས་ཀྱི་ཕྱོགས་ནས་བྱས་ན་ཙོང་ཁ་དང་རྒྱལ་རོང་དང་དེ་ཚོ་ནས་བཞེངས་བཞིན་ཡོད་རེད་བ། ད་དེ་ཚོ་རྐང་པ་དེ་ཚོ་གི་ཚིགས་མནན་ཡག་གི་ཆེད་དུ་ཡིན་ཟེར་གྱི་ཡོད་རེད། ད་ལག་པ་གི་ཚིགས་དེ་ཚོ་མནན་ཡག་གི་སྐབས་དེ་དུས་ཀྱི་གཙུག་ལག་ཁང་དེ་འདྲ་དེང་སང་འབྲོག་གི་ལུང་པ་ནང་ལོགས་ལ་མང་པོ་འདུག་ད་དེ་གི་སྐབས་དེ་དུས་བོད་ཀྱི་ས་ཆ་གི་རྒྱ་ཁྱོན་དེ་ཡང་ཅིག་མཚོན་གྱི་ཡོད་རེད། གང་ལྟར་སྲིན་མོ་གན་རྐྱལ་དུ་འགྱེལ་ཡོད་ན་འདྲ་མེད་ན་འདྲ། སྲིན་མོ་གན་རྐྱལ་དུ་འགྱེལ་བ་རེད་ཟེར་གཙུག་ལག་ཁང་བཞེངས་ཡག་དེ་གཅིག་བྱས་ན་ཨ་ཅེ་རྒྱ་བཟའ་གི་ཇུས་ཡིན་རྒྱུ་རེད་བསམ་གྱི་འདུག་དེ་མེད་ན་བོད་པ་དེ་ཚོ་སྐབས་དེ་དུས་ཆོས་ལ་ཞེ་དྲག་དོ་སྣང་ཡོད་མ་རེད་བ། མང་ཆེ་བ་དེ་དམག་ཁ་ལ་ཆབ་སྲིད་ལ་དོ་སྣང་བྱེད། ཨ་ནི་ནང་ཆོས་དེ་གསར་པ་འདྲ་ཡིན་དུས་ནང་ཆོས་མི་100གི་ནང་ལོགས་ནས་ནང་ཆོས་ཡིད་ཆེས་མཁན་དང་མགོ་ཚོས་མཁན་གཅིག་ཡོད་འགྲོ། དེ་མ་ཡིན་པ་མང་ཆེ་བ་དེ་ཆོས་བྱེད་ཡིན་ན་བོན་པོ་གི་ཆོས་བྱེད། སྤྱིར་བཏང་གི་ཆ་ནས་ད་དམག་དང་དེ་འདྲའི་ཐོག་ལ་མ་གཏོགས་ཞེ་དྲག་ཁས་ལེན་གྱི་ཡོད་མ་རེད་བ། དེ་ཡིན་དུས་གཙུག་ལག་ཁང་བརྩིག་དགོས་རེད། མཆོད་རྟེན་བཞེངས་དགོས་རེད་ཟེར་ན་ཁས་ལེན་གྱི་མ་རེད་བ། ད་བོད་པ་ལ་དེ་གི་སྔོན་ནས་ཁོ་བག་ཆགས་འདྲ་བོ་གཅིག་ཡོད་པ་དེ་ག་རེ་ཟེར་ན། ད་ཆོས་ལུགས་བོན་གྱི་ཆོས་ལུགས་དེ་དེ་ཚོ་གི་ཐོག་ནས་ཀྱི་ལྷ་འདྲེ་གདོན་བགེགས་ཟེར་གྱི་བཤད་བསྡད་ཀྱི་ཡོད་ས་རེད། ད་དེ་འདྲའི་གི་ཐོག་ནས་བོད་ཀྱི་ས་ཆ་དེ་སྲིན་མོ་རེ་ཡར་ལངས་ཡོང་གི་རེད་ཟེར་དུས་མི་ཚོ་ཞེད་སྣང་ཅིག་ལངས་གི་རེད་བ། དེ་ནས་དེ་མར་མནན་ཡག་གི་ཆེད་དུ་རྐང་པ་དང་ལག་པ་གི་ཚིགས་དེ་ཚོ་གང་དུ་བཏགས་ནས་གཙུག་ལག་ཁང་ནང་མཆོད་རྟེན་བཞེངས་དགོས་རེད་ཟེར་ཡོང་དུས། མི་ཚོ་ཞེད་སྣང་དེ་གི་དབང་གིས་དེ་དང་ལེན་བྱེད་ཡ་ལ་ཁྱད་པར་ཡོང་གི་ཡོད་རེད་བ། གང་ལྟར་ལྷ་ཁང་བརྩིགས་གཙུག་ལག་ཁང་བཞེངས་མཆོད་རྟེན་བཞེངས་ཐུབ་ན་ཨ་ཅེ་རྒྱ་བཟའ་ལ་དེ་འགྲིག་བསྡད་དགོས་ཀྱི་རེད་བ། ཆོས་དགེ་བ་ཅིག་ཡིན་ན་ཡང་གཙུག་ལག་ཁང་ནང་མཆོད་རྟེན་བཞེངས་ན་དགེ་བ་ཆེན་པོ་བསགས་ཟིན་པ་རེད། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ད་དེ་ཚོ་དེ་ནང་པའི་ཆོས་དར་བའི་མཚོན་རྟགས་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། དམག་རྒྱབ་དུས་ས་ཆ་ག་ཚད་ཟིན་ནས་ས་ཆ་དེ་ལ་སོ་སོ་གི་དར་ཆ་བཙུགས་དགོས་ཡ་དེ་རྒྱལ་དར་བཙུགས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཁོ་མཚོན་རྟགས་འདྲ་བོ་ས་ཆ་དེ་བདག་དབང་དེ་ཁོ་ལ་ཡོད་བ། ཁོ་དེ་བ་པ་སླེབས་ཡོད་བ་གི་མཚོན་རྟགས་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ནང་པའི་གི་ལྷ་ཁང་དང་གཙུག་ལག་ཁང་དང་མཆོད་རྟེན་དེ་གི་ཚོ་བརྒྱབ་ཡོང་བ་ཡིན་ན། དེ་གི་བརྒྱུད་ནས་མ་འོངས་པ་འདྲ་ཅིག་སྐད་ཆ་བསམ་བློ་བཏང་བ་ཡིན་ན་ཡང་དེ་གི་མི་ལ་བག་ཆགས་བཞག་གི་རེད་བ། ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་རེད། ད་དེ་འདྲའི་གི་ཆ་ནས་མདོར་ཚུར་བསྡུས་པ་ཡིན་ན་ལྷ་ཁང་དང་མཆོད་རྟེན་བརྒྱབ་ཡག་གི་ཆེད་དུ་སྲིན་མོ་འདྲ་བོ་འདུག་ཟེར་ནས་ཐབས་ཤེས་ཀྱི་ཐོག་ནས་བཟོས་བཞག་པ་ཡིན་ན་ཅི་ཤེས་བསམ་གི་ཡོད་རེད། ཕ་མ་དེ་ཚོས་སྤུ་གུ་དེ་ཚོ་སྨན་མི་ཟ། དགོས་ཡ་དེ་ཁ་ལ་མི་ཉན་ཡོང་དུས་དེ་ཞེད་སྣང་བསྐུལ་ནས་གཞན་དག་ཅིག་ལབ་ཡ་གི་ལུགས་སྲོལ་ཡོད་རེད། དེ་འདྲ་བ་ལབ་ཡིན་སྲིད་པ་རེད། དེ་གང་ལྟར་དེ་གི་ཐོག་ནས་ང་ཚོ་བོད་ཀྱི་ས་ཆ་དེ་འབྲུག་ལ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་བརྩིགས་ཡོད་པའི་རྒྱུ་མཚན་རང་གི་སྐབས་དེ་དུས་བོད་བཙན་པོའི་གི་ཁོངས་གཏོགས་ལ་ཡོད་པ་དེ་མཚོན་ཐུབ་ཀྱི་འདུག་བ། དེ་ནས་མར་གྱི་རྒྱལ་རོང་དང་དེ་ཚོ་ལ་བརྩིགས་ཡོང་བ་དེ་ག་སྐབས་དེ་དུས་བོད་བཙན་པོའི་སྲོང་བཙན་སྒམ་པོའི་སྐབས་སུ་དེ་ཚོ་དེ་བོད་ཀྱི་ས་ཁོངས་ལ་བརྩིགས་ཡོད་པ་དེ་མཚོན་ཐུབ་ཀྱི་འདུག་བ། ཁོ་རང་ལྷ་སྒྲུང་ཡིན་ན་འདྲ་མིན་ན་འདྲ་ཡང་དེ་གི་ཐོག་ནས་དོན་དག་གི་ལོ་རྒྱུས་གཅིག་གོ་ས་ཤེས་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ས་བཀྲ་གི་དབང་དུ་བྱས་པ་ཡིན་ན་བའོ་ཀ་ར་བཏགས་ཀྲ་གི་དབང་དུ་བྱས་པ་ཡིན་ན་སྲིན་མོ་གན་རྐྱལ་དུ་འགྱུར་བ་ལྟ་བུ་ཅིག་ཡོད་རེད། སྟོད་མངའ་རིས་སྐོར་གསུམ་རྫིང་དང་འདྲ། བར་དབུས་གཙང་རུ་བཞི་ཡུར་བ་འདྲ། སྨད་མདོ་ཁམས་སྒང་དྲུག་ཞིང་དང་འདྲ་ཟེར་ཡ་དེ་ཚོ་དེ་ཡང་ས་བཀྲ་དང་འབྲེལ་བ་ཆགས་ཡོད་རེད། བའོ་ཀ་ར་བཏགས་བཀྲ་ཟེར་ཡ་དེ། ས་བཀྲ་ཟེར་ཡ་དེ་ག་རེ་ཟེར་ན་ས་དེ་ས་རེད་བ། བཀྲ་ཟེར་ཡ་དེ་ཁོ་རང་གི་མཚན་མ་འདྲ་བོ། འབུར་དུ་དོད་པ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་བ། དཔེར་ན་རི་ཁ་ཤས་ནོར་བུ་འདྲ་བོ། ཨ་ནི་ཁ་ཤས་ལ་སྲོག་ཆགས་ཀྱི་གཟུགས་འདྲ་བོ། གཡག་འདྲ་བོ། ཁ་ཤས་ལ་དྲེད་མོང་འདྲ་བོ། ཨ་ནི་རི་དང་དེ་ཚོ་བཟོ་ལྟ་འདྲ་མི་འདྲ་ཚོ་ཡོད་རེད་བ། མཚན་མ་བཀྲ། མངོན་གསལ་དོད་པོ་ཡོད་བ། འོ་དེ་ལ་ས་བཀྲ་ཟེར་གྱི་ཡོད་རེད་བ། དེ་ཡིན་ཚེ་ས་གི་ཆགས་སྟངས་དེ་ཟེར་གྱི་ཡོད་རེད། གང་ལྟར་དབྱིབས་ཀྱི་ཆ་ནས་གཙོ་བོ་དབྱིབས་ཀྱི་ཆ་ནས་བཤད་ཀྱི་ཡོད་རེད། འོ་དེ་ཡིན་དུས་སྟོད་མངའ་རིས་སྐོར་གསུམ་རྫིང་དང་འདྲ་ཟེར། ཁོ་རང་བཟོ་ལྟ་དེ་ས་བཀྲ་དེ་རྫིང་འདྲ་བོ་ཅིག་ཡོད་རེད་ཟེར། རྫིང་དེ་ཡང་རྫིང་གཅིག་འདྲ་བ་མ་ཡིན་པ་མངའ་རིས་སྐོར་གསུམ་དེ་རྫིང་གསུམ་གྱི་བཟོ་འདྲ་བོ་ཅིག་ཡོད་རེད་ཟེར་གྱི་ཡོད་རེད། མངའ་རིས་སྐོར་གསུམ་ལ་བཞག་སྟངས་འདྲ་མི་འདྲ་མང་པོ་ཡོད་རེད། ཆབ་སྲིད་ཀྱི་འཕོ་འགྱུར་གྱི་དབང་གིས་དུས་རབས་མ་འདྲ་བ་ལ་སྐོར་གསུམ་དེ་བཞག་སྟངས་མ་འདྲ་མ་འདྲ་བ་ཡོང་གི་རེད། ད་ས་བཀྲ་གི་དབང་དུ་བྱས་པའི་མངའ་རིས་སྐོར་གསུམ་གྱི་སྐོར་དེ་སྤུ་ཧྲེང་གངས་ཀྱིས་བསྐོར། རུ་ཐོག་མཚོ་ཡིས་བསྐོར་མ་རེད། གུ་གེ་གཡའ་ཡིས་བསྐོར་ཟེར་ན། ད་སྐོར་གསུམ་དེ་དེ་གསུམ་རེད་བ། དེ་གསུམ་དེ་ནམ་མཁའ་ནས་མར་བལྟས་ཡིན་ན། རྫིང་གི་བཟོ་འདྲ་ད་མཐའ་ནས་ཡར་བལྟས་ཡོད་པ་གཅིག་དེ་མར་སྐོམ་ས་ཡིན་པ། གཤོང་ས་ཡིན་པ། མདོར་ན་རྫིང་བུ་གསུམ་གྱི་བཟོ་ལྟ་འདྲ་བོ་ཅིག་ཡོད་རེད་ཟེར། བར་དབུས་གཙང་རུ་བཞི་ཡུར་བ་འདྲ་ཟེར་ཡོང་དུས། དེ་ཡུར་བ་མང་པོ་འདྲ་བོ་མ་ཡིན་པ་ཡུར་བ་ཆེན་པོ་གཅིག་འདྲ་བོ་ཅིག་ཡོད་རེད་ཟེར་གྱི་ཡོད་རེད། ལྷོ་ནས་ཧི་མ་ལ་ཡའི་རི་རྒྱུད་དེ་ད་མ་ནི་མར་འབུར་དུ་དོད་ནས་འཛམ་བུ་གླིང་གི་མཐོ་ཤོས་བྱས་ནས་སྟོད་མངའ་རིས་ཀྱི་གངས་རིན་པོ་ཆེ་ནས་བྱས་དེ་ནས་ཕར་སོང་བ་ཡིན་ན། ཀ་རམ་ཀོ་རའི་རི་རྒྱུད་ནས་བྱས་ནས་ཨ་རི་བར་ཕར་རི་མཐོན་པོ་ཅིག་ཕར་ཐུག་གི་ཡོད་རེད་བ། དེ་ནས་མར་རྒྱ་ནག་ཡུན་ནན་བར་མར་ཐུག་ཡོང་གི་ཡོད་རེད། རི་མཐོན་པོ་ཞེ་པོ་ཅིག་དེ་ཡུར་བ་དེ་གི་ཕྱོགས་གཅིག་འདྲ་བོ་བྱས། ད་དེ་ནས་ཡར་བྱང་ཕྱོགས་ནས་སོང་བ་ཡིན་ན་གདང་ལ་གི་རི་རྒྱུད། བོད་དང་ཤིན་ཅང་གི་ས་མཚམས། ཁུ་ཁུ་ཤི་ལ་ཟེར་ད་ནི་ལྕགས་ཀྱི་ལབ་དེ་ཟེར་དེ་ནས་ནི་མར་གདང་ལ་ནས་ཨ་ཆེན་གངས་རི་ནས་བྱས་ནས་མར་མཚོ་སྔོན་པོ་གི་བྱང་ངོས་ནས་བྱས་ནས་མར་ཀན་སུའུ་བར་ལ་དེ་མར་རི་རྒྱུད་མཐོན་པོ་ཅིག་མར་ཡོད་རེད་བ། དེ་གཉིས་ཀྱི་བར་གྱི་ཡར་ཀླུང་གཙང་པོ་མར་ནུབ་ནས་ཤར་ལ་འབབ་པའི་གི་ལུང་གཤོང་དེ་ད་གཙང་དང་དེ་ཚོ་གི་རྒྱུད་དེ་ལྷོ་ཁ་དེ་ཚོ་དེ་ནམ་མཁའ་ནས་མར་ལྟ་དུས་ཡུར་བ་ཆེན་པོ་ཅིག་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་བར་དབུས་གཙང་རུ་བཞི་ཡུར་བ་འདྲ་ཟེར། ཨ་ནི་སྨད་མདོ་ཁམས་སྒང་དྲུག་དེ་ཞིང་དང་འདྲ་ཟེར། ད་སྨད་མདོ་ཁམས་སྒང་དྲུག་གི་ནང་ལོགས་ལ་ཁམས་དང་ཨ་མདོ་གཉིས་ཀ་ཚུད་འགྲོ་གི་ཡོད་རེད། དེ་ཞིང་དང་འདྲ་སྟངས་དེ་ག་རེ་ཟེར་ཡོང་དུས། རྒྱ་དཀར་ནག་གི་གནའ་སྔ་མོ་གི་ཞིང་དེ་ཚོ་ཆུ་འགྲོ་ས་གི་ཡུར་བ་བྲིས་ནས་དེ་ཡུར་བ་དེ་ཚོ་གི་དཀྱིལ་བརྒྱབ་ནས་ཞིང་དེ་ཚོ་ལ་གྲུ་བཞི་ཐ་གི་དེ་འདྲ་བཟོས་ཡོད་རེད་བ། འོ་དེ་ནང་བཞིན་ཡོད་རེད། ཁམས་དང་ཨ་མདོ་གི་ས་ཆ་ལ་ཆུ་ཆེན་པོ་མང་པོ་ཞིག་འབབ་གི་ཡོད་རེད། སྤྱིར་བཏང་གི་ཆུ་བཞི་ཟེར་ཡ་དེ་ཆུ་ཆེན་བཞི་རེད་དེ་དེ་བཞི་གི་ཚིག་གི་མ་རེད། རྒྱལ་མོ་གི་ཆུ་གཉིས་ཡོད་རེད། དེ་ག་ནང་བཞིན་རྫ་ཆུ་གཉིས་ཡོད་རེད། དེ་བྱས་དེ་ནས་འབྲི་ཆུ་བྱས། ངོམ་ཆུ་བྱས། རྨ་ཆུ་བྱས། ད་དེ་འདྲའི་གི་ཆུ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཆུ་དེ་ཚོ་དེ་ནམ་མཁའ་ནས་མར་ལྟ་ཡོང་དུས་སྔོ་ཆི་ལི་ཡུར་བ་ནང་བཞིན་ཡོད་རེད། ད་དེ་གི་ཆུ་དེ་ཚོ་གི་བར་གྱི་ས་ཆ་དེ་ཚོ་དེ། དེ་ནས་ཞིང་ཁ་ནང་ལ་ཆུ་ཁྲིད་དུས་ཆུ་གི་ཡུར་བ་གི་དཀྱིལ་བརྒྱབ་པ་ནང་བཞིན་ཆུ་དེ་ཚོ་བར་གྱི་དེ་ནས་སྤང་ལྗོངས་དང་ས་ཆ་དེ་ཚོ་དེ་ཞིང་ཁ་ནང་བཞིན་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་སྨད་མདོ་ཁམས་སྒང་དྲུག་དེ་ཞིང་དང་འདྲ་ཟེར། ཞིང་ཆུ་མ་ལས་ཆུ་གི་ཡུར་བ་ཁྲིད་ནས་དཀྱིལ་བརྒྱབ་པ་ནང་བཞིན་འདུག་ཟེར་གྱི་ཡོད་རེད། ད་དེ་ཡང་ས་བཀྲ་རེད་བ། བོད་ཀྱི་ས་ཆགས་སྟངས་ཀྱི་ས་བཀྲ་འདྲ་བོ་ཆགས་ཀྱི་ཡོད། ད་ད་དུང་མ་ཎི་བཀའ་འབུམ་དེ་ཚོའི་ནང་ལོགས་ལ་ཡང་བོད་ཀྱི་སྟོད་སྨད་བར་གསུམ་ལ་ས་བཀྲ་མ་འདྲ་བ་གསུམ་བཤད་ཡོད་རེད་བ། སྟོད་དུ་རིན་ཆེན་འོད་ཀྱི་གླིང་། བར་དུ་རུ་བཞི་སོག་པོའི་གླིང་། སྨད་དུ་རྨ་བྱ་འོད་ཀྱི་གླིང་ཟེར། འོ་དེ་ཟེར་ཡོང་དུས་ད་དེ་ཡང་ས་བཀྲ་གི་ཆ་ནས་ཀྱང་འགྲེལ་བཤད་བརྒྱབ་ཡོད་རེད། སྟོད་ སྟོད་དུ་རིན་ཆེན་འོད་ཀྱི་གླིང་ཟེར་ཡོང་དུས། སྟོད་མངའ་རིས་ཀྱི་ས་ཆ་དེ་རེད། གངས་རིན་པོ་ཆེ་ཡོད་ས་གཡས་གཡོན་དེ། གངས་རིན་པོ་ཆེ་ལ་སོགས་པ་རི་དེ་ཚོ་དེ་ནས་རིན་པོ་ཆེ་སྤུངས་པ་ནང་བཞིན་ཡོད་བསྡད་པ་དེ་ཡང་ད་ཤེལ་གྱི་མཆོད་རྟེན་ནང་བཞིན་སྲིད་པའི་ཆགས་རིམ་དེ་ཚོ་ནི་འོད་དུ་འཚེར་བ། ཧ་ཅང་གི་མཛེས་སྡུག་ལྡན་པ་དེ་འདྲ་ཡིན་པའི་ཆ་ནས་སྟོད་དུ་རིན་ཆེན་འོད་ཀྱི་གླིང་ཟེར། བར་དུ་རུ་བཞི་སོག་པོའི་གླིང་ཟེར་ཡོང་དུས་ད་དབུས་གཙང་རུ་བཞི་དེ་རེད། དབུས་གཙང་གི་ས་ཆ་དེ་སོག་པོ་ད་སོག་པ་ཡོད། ང་ཚོ་སེམས་ཅན་གྱི་སོག་པ་ཡོད་རེད་བ། ལག་པ་དང་སོག་པ་ཟེར་གྱི། ང་ཚོ་སྤྱིར་བཏང་གི་འཛམ་བུ་གླིང་དུ་རྒྱ་གར་གྱི་ས་གི་བཟོ་ལྟ་དེ་སོག་པ་འདྲ་བོ་ཅིག་ཡོད་ཟེར་གྱི་ཡོད་རེད་བ། མར་གྱི་དབུས་གཙང་ལྷོ་ཁ་དང་ལྷ་ས་དང་དེ་ཚོ་གི་རྒྱུད་དེ་སོག་པ་གི་འདམ་འདྲ་བོ་ཅིག་རྒྱ་ཆེ་བ་འདྲ་བོ་ཅིག་དེ་ནས་ཡར་གཙང་ཡར་ཡར་འགྲོ་འོང་དུས་ད་མངའ་རིས་ལ་ཡར་ཐུག་འགྲོ་དུས་ནི་ཁོ་འགག་ཇེ་སྡུག་བྱས་ནས་ཇེ་ཕྲ་ལ་འགྲོ་གི་ཡོད་རེད་ཟེར། ཁོ་རང་སོག་པ་འདྲ་བོ་ཅིག་ཡོད་རེད་ཟེར། དབུས་གཙང་རུ་བཞི་དེ། ད་སྨད་དུ་རྨ་བྱ་འོད་ཀྱི་གླིང་ཟེར་ཡོང་དུས་ཨ་ནི་སྨད་མདོ་ཁམས་སྒང་དྲུག་འདི་བྱ་རྨ་བྱ་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད་ཟེར། དེ་ད་དབྱིབས་ཀྱི་ཆ་ནས་མ་ཡིན་པར་གཙོ་བོ་ཁ་དོག་གི་ཆ་ནས་བཤད་ཡོང་གི་ཡོད་ས་རེད། དབུས་གཙང་རུ་བཞི་སོག་པོའི་གླིང་ཟེར་ཡོང་དུས་དབྱིབས་ཀྱི་ཆ་དེ་དབྱིབས་དེ་སོག་པ་འདྲ་བོ་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། སྟོད་སྨད་གཉིས་དེ་ལས་ཁ་དོག་གི་ཆ་ནས་བཤད་ཡོང་བ་ཡིན། སྨད་མདོ་ཁམས་སྒང་དྲུག་དེ་ཧ་ཅང་གི་ཤིང་ནགས་དང་བྱ་ནེ་ཙོ་གི་འདབ་མ་འདྲ་བོ་ཡོད་པ་དང་དེ་གི་གསེང་ནས་ཆུ་ཆེན་པོ་དེ་ཚོ་ལ་ལྟར་མུ་ཏིག་གི་ཁྲ་ལྟ་བུ་ནང་བཞིན་མར་སྔོ་ཅུ་རེ་ཡོད་པ། ད་དེ་འདྲ་ཅིག་གི་བྱ་རྨ་བྱ་དང་ནེ་ཙོ་གི་སྒྲོ་མདོག་ནང་བཞིན་ཅིག་ཡོད་པ་ཡིན་ཙང་དེ་ཁ་དོག་གི་ཆ་ནས་ཨ་ནི་སྨད་དུ་རྨ་བྱ་འོད་ཀྱི་གླིང་ཟེར་གི་ཡོད་རེད་ཟེར། ད་དེ་ཡང་བཟོ་ལྟ་ནང་ཅིག་ཆ་ནས་ཆགས་ཀྱི་ཡོད་པ་ཡིན་དུས། ས་བཀྲ་གི་ཆགས་སྟངས་ཀྱི་ཆགས་ཡོང་འདུག་བ། ད་དེ་ནས་ང་ཚོ་བོད་ཀྱི་ཡུལ་དེ་སྲིད་འཛིན་ས་ཁུལ་གྱི་དབང་གིས་དབྱེ་བ་འབྱེད་པ་དེ་ཡང་མང་པོ་ཞེ་དྲག་ཡོད་རེད། དྲན་ཚོད་ཅིག་ཞུ་བ་ཡིན་ན། བོད་བཙན་པོའི་རྒྱལ་རབས་མ་བྱུང་གི་སྔོན་ལ་བོད་ཡུལ་གླིང་དགུ་ཟེར་བའི་བཟོ་འདྲ་བོ་དང་། ནག་པ་ཕུ་དགུ་ཟེར་བའི་བཟོ་འདྲ་བོ་དང་། ཁ་རག་རོང་དགུ་ཟེར་བའི་བཟོ་འདྲ་བོ། ད་དབང་མཛད་12ཀྱི་སྐབས་སུ་ལུང་པ་དེ་དང་དེ་གི་མིང་ད་གིན་ངས་མར་བགྲངས་ཡིན་པ་དེ་ཚོ་ནང་ལོགས་ལ་གྲངས་ཀ་དང་འབྲེལ་བ་ཡོད་པ་མང་པོ་འདུག་བ། འོ་དེ་ཚོ་དེ་སྲིད་འཛིན་ས་ཁུལ་གྱི་དབྱེ་བ་འབྱེད་པའི་མིང་རེད་ཟེར། དེང་སང་ཡིན་ན་ཞིང་ཆེན་དང་ཡང་ན་མངའ་སྡེ་འདྲ་བོ། ཞིང་ཆེན་དང་མངའ་སྡེ་གཉིས་ད་གཅིག་པ་འདྲ་བོ་རེད་བ། ང་ཚོ་རྒྱ་ཞིང་ཆེན་18ཟེར་བ་ནང་བཞིན་ནག་པ་ཕུ་དགུ་ཟེར་ན་སྐབས་དེ་དུས་བོད་ཀྱི་ལུང་པ་དེ་གི་མིང་དེ་ནག་པ་ཅིག་དེ་ལ་ཕུ་དགུ་ཟེར་ཡོང་དུས་ཞིང་ཆེན་དགུ་འདྲ་བོ་ཅིག་མངའ་སྡེ་དགུ་འདྲ་བོ་ཅིག་ཡོད་བསྡད་པ། ད་བོད་བཙན་པོའི་སྐབས་སུ་སྲིད་འཛིན་ས་ཁུལ་གྱི་དབྱེ་བ་ད་འཕོ་འགྱུར་མང་པོ་ཞེ་དྲག་བྱུང་རེད་བ། དང་པོ་ད་ང་ཚོ་གལ་ཆེ་ཡ་འདྲ་བཤད་པ་ཡིན་ན། ད་ཁམས་ཟེར་ཡ་དེ་གཅིག་བཤད་ཡོད་རེད། ཨ་ནི་དབང་རིས་18ཟེར་ཡ་གཅིག་བཤད་ཡོད་རེད། གླིང་དགུ་ལ་ཡང་བཤད་ཡོད་རེད། དེ་ནས་རྒོད་དང་གཡུང་དང་ཟེར་ཡ་དེ་ཚོ་ཡང་མཚམས་མཚམས་ལ་ས་མཚམས་ཀྱི་ད་ལྟ་ཞིང་ཆེན་གྱི་ཁྱད་པར་ཕྱེ་བ་འདྲ་བོ་གཅིག་ལ་ཡང་ཏོག་ཙམ་མ་འདྲ་བ་འདྲ་བོ། དེ་འདྲའི་གི་ད་སྲིད་འཛིན་གྱི་ས་ཁུལ་གྱི་རིམ་པ་དེ་དབྱེ་བ་མང་པོ་ཞེ་པོ་ཅིག་ཕྱེ་ཡོད་རེད་བ། དེ་ནས་ད་དེ་ཚོའི་ཁོངས་སུ་མ་གཏོགས་པའི་སྐབས་དེ་དུས་ཀྱི་རྒྱལ་ཕྲན་རང་གི་བཞག་བཞག་ཅིག་གི་རྒྱལ་ཕྲན་ལྔ་དྲུག་ཅིག་ཡོད་རེད། ངས་དེ་ལ་སྐབས་དེ་དུས་ང་ཚོ་བོད་བཙན་པོའི་འོག་གི་རང་སྐྱོང་ལྗོངས་ཟེར་ལབ་ཀྱི་ཡོད། ད་རང་སྐྱོང་ལྗོངས་འདྲ་བོ་རེད། རྩ་བའི་གི་བོད་བཙན་པོའི་མངའ་ཁོངས་ཡིན་པ་བྱས། ཨ་ནི་རྒོད་དང་ཁེངས་དང་དབང་རིས་རྣམ་པ་18དེ་ཚོ་ནང་གི་ཁྲལ་འུ་ལག་འཇལ་མི་དགོས་པ་ཡང་ཁོ་རང་ཚོ་རང་སྐྱོང་ལྗོངས་འདྲ་བོ་ཅིག་ཐོབ་ཐང་སྤྲད་བཞག་བཞག་མཁན། སྐབས་དེ་དུས་བལ་པོ་དེ་གཅིག་རེད། བལ་པོ་ལག་ལེན་རྒྱལ། མོན་རྩེ་རྒྱལ། སུམ་པ་སྐྱ་རྒྱལ། དེ་ནས་ག་རེ་གོ། ཀོང་དཀར་པོ་རྗེ། ཀོང་དཀར་པོ་རྗེ་དེ་དམིགས་བསལ་ཞེ་དྲག་རེད། དམིགས་བསལ་གྱི་སུམ་པ་དང་ཞང་ཞུང་དང་ཨ་ཞ་དང་མི་ཉག་དང་འདི་ཚོ་ནང་བཞིན་གྱི་རྒྱལ་ཕྲན་ཟེར་ངོ་མ་གང་ཡང་ཡོད་མ་རེད་དེ། ཀོང་དཀར་པོ་རྗེ་དེ་བོད་བཙན་པོ་གི་ད་མི་རྒྱུད་འདྲ་བོ་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་གཉེན་ཚན་འདྲ་བོ་ཞེ་པོ་ཆགས་བསྡད་པ་ཡིན་ཙང་། དེ་ལ་ཡང་ཁོ་རང་ཚོ་ཁྲལ་འཇལ་མི་དགོས་ཡག་གི་དབང་ཚད་ཆེན་པོ་ཞེ་པོ་ཅིག་སྤྲད་ནས་བཞག་འདུག་བ། ཀོང་དཀར་པོ་རྗེ་ཟེར་རྗེ་གི་མིང་བཏགས་ནས། ད་དེ་འདྲའི་ཅིག་གང་ལྟར་རང་སྐྱོང་ལྗོངས་བཞི་ལྔ་ཅིག་ཡོད་རེད། དེང་སང་གི་ས་བཀྲ་གི་དབང་དུ་བྱས་པ་ཡིན་ན། ད་བོད་དེ་འཛམ་བུ་གླིང་གི་སྣེ་གསུམ་པ་ཟེར་གི་རེད། སྣེ་མོ་གསུམ་པ། དེ་ཡང་ས་བཀྲ་དང་འབྲེལ་བ་ཆགས་ཀྱི་འདུག་བབ་ཀ་ར་དང་བཀྲ་དང་། ག་རེ་ཟེར་ན་ཁོ་བཟོ་ལྟ་གི་ཆ་ནས་ཅིག་བཤད་ཡོང་གི་ཡོད་རེད་བ། བཟོ་ལྟ་དེ་ཡང་འབུར་འབུར་འདྲ་བོ་རེད་དེ་འདུག་ཟེར། འཛམ་བུ་གླིང་གི་སྣེ་གསུམ་པ་ཆགས་ཀྱི་འདུག་ཟེར་ཡོང་གི་ཡོད་རེད་བ། སྣེ་གསུམ་པ་ཟེར་ཡོང་དུས་སྣེ་གཉིས་པ་གཉིས་དེ་ག་བ་ཡོད་རེད་ཟེར་ན་ནི་འཛམ་གླིང་གོ་ལ་གི་བྱང་སྣེ་དང་ལྷོ་སྣེ་གཉིས་དེ་ད་ཡོངས་གྲགས་ཀྱི་སྣེ་གཉིས་དེ་རེད་བ། འཛམ་བུ་གླིང་འདི་རིལ་རིལ་ཡིན་པ་གང་ཤེས་ལ་སྒོ་ང་གི་བཟོ་ལྟ་འདྲ་བོ་མར་འཇོང་འཇོང་འདྲ་བོ་འཇོང་གཟུགས་ཡིན་དུས། ལྷོ་སྣེ་དང་བྱང་སྣེ་ཟེར་དེ་གཉིས་འདི་མར་ཏོག་ཙམ་འབུར་ཆེ་བ་ཡོད་རེད་བ། ད་དེ་ནས་འབུར་ཆེ་བ་གཅིག་ང་ཚོ་བོད་ཀྱི་ས་ཆ་དེ་རེད་ཤག་ཟེར་གྱི་ཡོད་རེད། གྲོད་ཁོག་སྦོམ་པོ་ནང་བཞིན་གྱི་ཚུར་འབུར་བསྡད་པ་ཡིན་ཙང་དེ་ཡང་ས་གི་བཟོ་ལྟ་དང་དབྱིབས་ཀྱི་ཆ་ནས་བཤད་པ་ཡིན་ཙང་ས་བཀྲ་འདྲ་བོ་ཆགས་འདུག་བ། སྤྱིར་བཏང་གི་སྣེ་མོ་གསུམ་པ་ཟེར་ལབ་ཡ་དེ་ལས་སྣེ་གསུམ་པ་ཡིན་པའི་རྒྱུ་མཚན་ཁ་ཤས་ཡོད་རེད། ཕྱོགས་གཅིག་ནས་ཚུར་འབུར་འབུར་ཡིན་པའི་རྒྱུ་མཚན་དེ་གཅིག་རེད། ཕྱོགས་གཉིས་པ་དེ་འཛམ་བུ་གླིང་ཟེར་ན་ཧམ་པ་ཆེ་དྲགས་པ་ད་ཨེ་ཤེ་ཡ་གླིང་ཆེན་འདི་གི་ཆུ་ཡི་འབྱུང་ཁུངས་ཡིན་པའི་ཆ་ནས་སྣེ་མོ་གསུམ་པ་ཟེར་ནས་བཏགས་ཡ་གཅིག་དེ་རེད་བ། ད་ནི་འཛམ་བུ་གླིང་གི་རྒྱ་མཚོ་ཆེན་པོ་དང་ཆུ་འདི་ཚོ་གི་འབྱུང་ཁུངས་འདྲ་བོ་དེ་འཛམ་གླིང་ལྷོ་སྣེ་དང་བྱང་སྣེ་གི་འཁྱགས་རོམ་ཆེན་པོ་དེ་རེད་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་བོད་ཀྱི་སྲིད་པའི་འཁྱགས་རོམ་དང་གངས་རི་དེ་ཚོ་བརྒྱུད་ནས་ཨེ་ཤེ་ཡ་གི་ཡུལ་གྲུ་མང་པོ་ཅིག་ལ་ཆུ་གི་ད་དགོས་མཁོ་ཆེན་པོ་ཅིག་བསྐང་བསྡད་ཀྱི་ཡོད་རེད་བ། དེ་གི་ཆ་ནས་ཨ་ནི་སྣེ་མོ་གསུམ་པ་ཟེར། དེ་ནས་ང་ཚོ་གནའ་སྔ་མོ་ནས་བཤད་བསྡད་དེ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་ཡང་ས་བཀྲ་གི་ཆ་ནས་བཤད་དགོས་ཀྱི་རེད་ཤག་ག་རེ་ཟེར་ན་གངས་ཀྱི་ར་བ་གི་ལྕགས་རི་འདྲ་བོ་ཅིག་བསྐོར་བསྡད་པའི་བཟོ་ལྟ་འདྲ་བོ་ཅིག་ཡོད་རེད་ཟེར་ཡོང་གི་ཡོད་རེད་བ། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་གི་ཤོ་ལོ་ཀ་དེ་སུས་བརྩམས་པ་རེད་ཟེར་སྔོན་མ་འདི་ག་བགྲོ་གླེང་ཅིག་བྱས་པ་རེད། ཐོག་མའི་སྐབས་སུ་ཚང་མ་གིས་ཞབས་དཀར་ཚོགས་དྲུག་རང་གྲོལ་གྱི་གསུང་རེད་ཟེར་བྱས་ནས་བྲིས་བཞག་པའི་དེབ་དང་གསུང་རྩོམ་འདི་འདྲ་མང་པོ་ཡོད་རེད། ད་དེ་གི་རྗེས་སུ་ཕོ་ལྷ་བ་གིས་བྲིས་ཤག་ཟེར་ཡས་ཅིག་དང་། རྡོ་རིང་པཎྜི་ཏ་ཡིན་ན་དང་པཎྜི་ཏའི་ཕ་རྡོ་རིང་ཡིན་ན་དང་རྡོ་རིང་གིས་བྲིས་ཤག་ཟེར་ཡས་ཅིག་གི་གཉིས་བྱུང་བ་རེད་བ། ད་གང་ལྟར་ཞབས་དཀར་ཚོགས་དྲུག་རང་གྲོལ་ལས་སྔ་ཙམ་གྱི་མ་བྱོན་སྔོན་ནས་ཡིག་ཐོག་ལ་ཡོད་བསྡད་པ་གི་ཡི་གེ་རག་པ་རེད་བ། རྡོ་ལ་བརྐོས་བཞག་པ་དེ་འདྲའི་རག་པ་ཡིན་ཙང་ཞབས་དཀར་ཚོགས་དྲུག་རང་གྲོལ་ཟེར་ཡས་དེ་ད་ཏག་ཏག་བསྡད་མེད་པ་དེ་གསལ་པོ་ཆགས་ཚར་བ་རེད། ད་ཕོ་ལྷ་བ་དང་ཁོ་གཉིས་སུ་རེད་མ་རེད་བཤད་བསྡད་པའི་སྐབས་སུ་དེ་ནས་ང་ཚོ་གླེང་སྟེགས་འདི་གི་ནང་ལོགས་ནས་དྲ་གྲོགས་ཁ་ཤས་ཀྱིས་རྒྱལ་བ་སྐུ་ཕྲེང་གསུམ་པའི་སྐབས་སུ་བྲིས་བཞག་པ་ལྷོ་ཁ་གི་དགོན་པ་ཅིག་ནང་འདུག་ཟེར་གསུངས་པ་རེད་དེ། དེ་རྩད་གཅོད་ཅིག་གནང་རོགས་ཅིག་གསལ་པོ་ཅིག་ཡོང་ན་ཟེར་ངས་རེ་བ་ཞུས་ཡིན་ཏེ། དེ་ནས་བཟུང་སྟེ་ལན་ཨ་ག་ཨོ་ཅི་གང་མེད་པ་ཆགས་སོང་། དེ་ཡིན་དུས་ད་དེ་ག་འདྲ་ནས་ངས་མི་ཤེས། ད་དེ་འཕྲོས་དོན་འདྲ་བོ་རེད། གང་ལྟར་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡོང་དུས་ཡང་ས་ཆ་གི་བཟོ་ལྟ་དེ་བཤད་ཡོང་གི་ཡོད་རེད་བ། དེ་མངའ་རིས་སྐོར་གསུམ་རྫིང་དང་འདྲ་ཟེར་བའི་བཟོ་འདྲ་བ། བོད་ཁོ་རང་ཡང་ར་སྐོར་ཆེན་པོ་གཅིག་གི་ནང་ལོགས་ལ་ཡོད་བསྡད་པའི་བཟོ་འདྲ་གཅིག་བཤད་ཡོང་ཡང་དེ་ཡང་བོད་ཀྱི་ས་བཀྲ་ཐུན་མོང་མ་ཡིན་པ་གཅིག་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་དེ་བོད་ཁོ་རང་ཕྱི་ལོགས་རང་ནས་གངས་རི་གཅིག་གིས་བསྐོར་བསྡད་པའི་བཟོ་འདྲ་གཅིག་ད་དེང་སང་ས་བཀྲ་གནམ་ཐོག་ནས་མར་བལྟས་ཡ་ཡིན་ན་ཕལ་ཆེར་ཡོད་བསྡད་པའི་བཟོ་འདྲ་བོ་རེད། བྱེ་བྲག་བོད་ཀྱི་ས་ཆ་རེ་རེའི་ཁར་སོང་བ་ཡིན་ན་ཡང་བོད་ཀྱི་ས་ཆ་མདོ་དབུས་ཁམས་གསུམ་ག་བ་སོང་བ་ཡིན་ན་རི་གཅིག་གི་རྩེར་ཡར་སོང་ནས་གཅིག་བལྟས་པ་ཡིན་ན། མིག་གིས་རིག་ཚུན་ཆོད་དེ་གངས་རི་རྐྱང་རྐྱང་རེད་བསྡད་པའི་སོ་སོ་གངས་རི་གིས་བསྐོར་བསྡད་པའི་བཟོ་འདྲ་གཅིག་དེ་ཡིན་དུས་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡས་དེ་ཞེ་དྲག་གི་དངོས་ཡོད་གནས་ཚུལ་གྱི་གདོང་འཛིན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་རྩོད་གླེང་འདི་ཏོག་ཙམ་བྱས་ཏེ་གཅིག་ལ་བོད་དང་བོད་ཆེན་པོ་ཟེར་ཅིག་གཅིག་བཤད་བསྡད་ཡོད་རེད། དེ་དགེ་འདུན་ཆོས་འཕེལ་གྱིས་སྔོན་མ་གསལ་བཤད་འདྲ་གླེང་འདྲ་ཅིག་བསླངས་ནས་ཡང་དེ་གི་རྗེས་སུ་དེ་གི་སྐོར་ལ་མང་པོ་ཞེ་དྲག་བཤད་མཁན་བྱུང་བ་རེད་བ། དེ་ཡིན་དུས་བོད་དང་བོད་ཆེན་པོ་ཟེར་དེ་ཁ་ཤས་ཀྱིས་བོད་ཟེར་བ་དེ་མངའ་རིས་དང་བོད་ཆེན་པོ་ཟེར་བ་དེ་དབུས་གཙང་དང་མདོ་ཁམས་ཚང་མ་ཚུར་བསྡོམས་པ་དེ་ལ་བོད་ཆེན་པོ་ཟེར་གྱི་ཡོད་རེད་ཟེར། ཁ་ཤས་ཀྱིས་བོད་ཟེར་བ་དེ་བོད་དབུས་གཙང་དང་བོད་ཆེན་པོ་ཟེར་བ་དེ་ཁམས་དང་ཨ་མདོ་གཉིས་ལ་གོ་གི་ཡོད་རེད་ཟེར་དེ་འདྲའི་གཅིག་བྱུང་འདུག་བ། དེ་ནས་ཁ་ཤས་ཀྱིས་ད་བོད་དང་བོད་ཆེན་པོ་ཟེར་བའི་ཚབ་ཏུ་ཟེར་ན་མི་འདུག་བོད་ཆེན་པོ་ཟེར་བ་ཅིག་ལབ་པ་ཡིན་ཙང་དེ་ནས་གཅིག་དེ་ལ་བོད་ཆུང་ངུ་ཟེར་ལབ་ནས། བཙན་པོ་ནོ་མན་ཧན་ཡིན་ས་ཡོད་པོ་དེ་ཡིན་ན་མངའ་རིས་དེ་བོད་ཆུང་ངུ་རེད། དབུས་གཙང་དེ་བོད་ཆེན་པོ་རེད་ཟེར། འོ་དེ་འདྲའི་ཅིག་བཤད་འདུག་བ། འཕགས་པ་དོན་ཡོད་ལྕགས་ཀྱུ་ཟེར་ཅིག་གི་རྒྱུད་ཅིག་ཡོད་རེད་བ། དེ་ནང་ལོགས་ལ་ཡིན་ན་བོད་ལ། ཁ་སང་ང་ཚོ་མདོ་རྒྱུད་ནང་ལོགས་ལ་བོད་ཀྱི་ཐ་སྙད་དོན་མ་དེ་བཤད་ཡོང་དུས་ཡང་ འཕགས་པ་དོན་སྐྱབས་ཀྱི་ལྷག་འདུག་བ། བོད་ཟེར་གཅིག་བྱས། དེ་ནས་བོད་རབ་ཟེར་ཡ་དེ་གཉིས་པ་བྱས། བོད་དྲང་པོ་ཟེར་གཅིག་གསུམ་ཕྱེ་ནས། བོད་ཟེར་ན་མངའ་རིས་ལ་གོ་དགོས་ཀྱི་རེད། བོད་རབ་ཟེར་ན་དབུས་གཙང་ལ་གོ་དགོས་ཀྱི་རེད། བོད་དྲང་པོ་ཟེར་ན་མདོ་ཁམས་གཉིས་ལ་གོ་དགོས་ཀྱི་རེད་ཟེར་ཏེ། ད་ལུང་དོན་དུ་བཤད་ཡོང་མཁན་དེ་མཛངས་བླུན་རྒྱས་བཤད་ནང་ལ་ཡིན་ས་ཡོད་པ་ཅིག་དེ་འདྲ་ཅིག་བཤད་འདུག་བ། བཙན་པོ་ནོ་མོན་ཧན་གྱིས་མངའ་རིས་དེ་བོད་ཆུང་ངུ་རེད་ཟེར་བཤད་པ་རེད། ཡིན་ན་ཡང་སུམ་པ་ཆོས་འབྱུང་གི་ནང་ལོགས་ལ་དབུས་གཙང་དེ་བོད་ཆུང་ངུ་རེད་ཟེར་ནས་ཡང་ལུང་དང་རིགས་པ་མང་པོ་བཏང་ནས་དབུས་གཙང་དེ་བོད་ཆུང་ངུ་ཡིན་པའི་རྒྱུ་མཚན་བཤད་ཡོད་རེད། ད་དེ་དང་དེ་གི་བྱ་བ་མང་པོ་ཅིག་གིས་དབུས་གཙང་དེ་བོད་ཆུང་ངུ་ཡིན་པ་དེ་འདྲ་གསུངས་འདུག་ད་ཁ་ཤས་ཀྱིས་མདོ་ཁམས་ནི་བོད་ཆེན་པོ་ཡིན་ན་ཡང་དབུས་གཙང་དེ་བོད་ཆུང་ངུ་ཡིན་དགོས་གལ་ཡོད་མ་རེད་ཟེར། བོད་དང་བོད་ཆེན་པོ་ཟེར་ཅིག་ཐ་སྙད་ཅིག་ཡོང་བ་རེད་མ་གཏོགས་ཀྱི་བོད་ཆུང་ངུ་ཟེར་གྱི་ཐ་སྙད་དེ་ཚད་ལྡན་ཡོད་མ་རེད། ཆུང་ངུ་ཟེར་ལབ་མཁན་དེ་གིས་ག་རེ་བསམ་དགོས་རེད་ཟེར་ན། བོད་ཆེན་པོ་ཟེར་ཅིག་ཡོད་ཡིན་ཙང་དེ་གི་ལྟག་ལ་ཆུང་ངུ་ཟེར་བ་ཅིག་ཡོད་དགོས་ཀྱི་རེད་བསམ་ནས་དེ་ཕར་གང་བྱུང་མང་བྱུང་བཤད་རྒྱག་པ་རེད་ཟེར། དེ་འདྲའི་གསུང་གི་ཡོད་རེད། དེ་ག་རེ་ཡིན་ས་རེད། ད་དེ་ཚོ་གལ་ཆེན་པོ་ཟེར་གལ་མ་རེད། ཡིན་ན་ཡང་ད་བཤད་སྟངས་འདྲ་བོ་ཅིག་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་ཕྱིས་སུ་ཡིན་ན་བོད་ཕྱི་མ་དང་ནང་མ་ཟེར་ཅིག་བྱུང་བ་རེད་བ། དབྱིན་ཇི་གིས་ས་ཁྲ་བརྒྱབ་ནས་བོད་ཕྱི་མ་དང་ནང་མ་ཟེར་གི་ད་ཐ་སྙད་ཙམ་ཅིག་བྱུང་བ་རེད་མ་གཏོགས་དོན་ལ་ཁོ་ངོས་འཛིན་དང་རྩ་འཛིན་བྱེད་དགོས་དེ་འདྲ་གལ་ཆགས་ཡོད་མ་རེད། ཐ་སྙད་ཅིག་བྱུང་འདུག་བ། དེ་ཡིན་དུས་ད་རགས་ཤིང་འདྲ་བོ་བྱས་པ་ཡིན་ན་འབྲི་ཆུ་མན་ཆད་ཀྱི་ཤར་ཕྱོགས་དེ་ཚོ་དེ་བོད་ནང་མ་རེད། ལྷ་ས་དང་དེ་ཚོ་གཙོ་བོ་བྱས་པའི་བོད་དེ་ཚོ་དེ་བོད་ཕྱི་མ་རེད། ད་དེ་འདྲའི་ཅིག་ཁོ་ཚོས་བཤད་ཡོད་རེད་བ། དེ་ནས་བོད་ཆོལ་ཁ་གསུམ་དང་བོད་མདོ་དབུས་ཁམས་གསུམ་དང་། ད་དེང་སང་ཡིན་ན་མཚོ་བོད་དང་ཁམས་བོད་དང་ཟེར་ནས་མང་པོ་བཤད་ཡོང་། དེ་ཚོ་དེ་སྐབས་སུ་བབ་པའི་སྐབས་སྐབས་སུ་མར་བཤད་ཀྱི་ཡོད་ཅེས། དེ་ནས་བོད་ཀྱི་ས་ཆ་ཆགས་སྟངས་དང་འབྲེལ་བའི་ད་དམིགས་བསལ་གྱི་ཤོད་དགོས་འདྲ་བོ་གཉིས་ཙམ་ཅིག་སྒྲུང་འདྲ་བོ་ཆགས་ཡོད་ན་ཅིག་གཅིག་གི་སྙན་པོ་འདྲ་ཆགས་ཡོད་ཤས་ཆེ། དེ་ཡིན་དུས་གཅིག་དེ་འཇམ་དཔལ་རྩ་རྒྱུད་བྱས། གཅིག་དེ་གླང་རུ་ལུང་བསྟན་དང་འབྲེལ་ནས་དེ་ཙམ་ཞུ་བ་ཡིན་ན། ང་ཚོ་བོད་ཀྱི་ས་ཆ་ཆགས་སྟངས་འདི་བཤད་ཡོང་དུས་གནའ་སྔ་མོ་བོད་ཀྱི་ལོ་རྒྱུས་རྒྱལ་རབས་ཆོས་འབྱུང་ག་འདྲ་ཅིག་ཡིན་ན། ད་བོད་ཀྱི་ས་ཆ་འདི་བཤད་ཡོང་དུས་དང་པོ་ཁོ་རང་ལུང་ཅིག་དྲངས་ཡོང་གི་རེད། ལུང་དེ། ང་ནི་མྱ་ངན་འདས་འོག་ཏུ། ཁ་བ་ཅན་གྱི་མཚོ་འདྲེས་ནས། སཱ་ལུ་ནགས་ནི་འབྱུང་བར་འགྱུར་ཟེར་བའི་བཟོ་འདྲ་ད་འདྲ་ཅིག་ལུང་ཅིག་དྲངས་ཡོད་རེད། ད་དེ་གི་ལུང་དེ་མེད་པ་རེད། འཇམ་དཔལ་རྩ་རྒྱུད་ནང་ལོགས་ལ། ད་དེ་ག་ནས་འདྲ་ཅིག་གོ་ནོར་ཐེབས་ནས་མགོ་ལོག་བརྩིས་བསྡད་ཡིན་ན། ཕྱིས་སུ་དེའི་ལུང་དེ་འཇམ་དཔལ་རྩ་རྒྱུད་ནང་ལོགས་ལ་བརྩི་བའི་སྐབས་སུ་སུ་གཅིག་གིས་མ་རྙེད་པ་རེད། ང་རང་གི་འཇམ་དཔལ་རྩ་རྒྱུད་སྡེ་དགེ་པར་མ་དང་ཞོལ་པར་མ་དང་། ད་དེ་འདྲ་ཁ་ཤས་ཅིག་ནང་བྲིས་མ་ཁ་ཤས་ནང་ལོགས་ལ་མི་ཁ་ཤས་ཆ་ཉོ་ཡིན་པ་བརྩི་ཡིན་པ། དེ་འཇམ་དཔལ་རྩ་རྒྱུད་ཀྱི་ནང་ལོགས་ལ་ནི་ལུང་དེ་མི་འདུག་བ། དེ་ཡིན་དུས་འཇམ་དཔལ་རྩ་རྒྱུད་ལས་ཟེར་ན་ལུང་དེ་ཐོག་མར་དྲངས་ཡོང་མཁན་སུ་རེད་ཟེར་དེ་ནི་ཞིབ་འཇུག་བྱེད་པ་རེད་བ། ཐོག་མར་དྲངས་ཡོང་མཁན་འདི་རེད་ཟེར་ད་བཤད་ཐུབ་ཀྱི་མ་རེད་དེ། ད་ད་ལྟ་ང་ཚོ་རག་པའི་ནང་ལོགས་ནས་སྔ་ཤོས་དེ། འབྲུག་པ་པདྨ་དཀར་པོ། འབྲུག་པ་པད་དཀར་ཟེར་གི་རེད་བ། ཡོངས་གྲགས་ལ། དེ་ནས་ཀུན་མཁྱེན་པདྨ་དཀར་པོ་ཡང་ཟེར་གི་རེད། ཁོང་གིས་ལུང་དེ་དྲངས་འདུག་བ། ད་དེ་གི་སྔོན་ལ་ལུང་དེ་དྲངས་མཁན་ཡོད་མ་རེད་པས་ཟེར་ན། དེ་བཤད་ཚོད་ཐིག་གི་མ་རེད། དེ་སྔོན་གྱི་དཔེ་ཆ་ཚང་མ་ང་ཚོ་ལ་རག་གི་ཡོད་མ་རེད་བ། ད་གང་ལྟར་ང་ཚོ་ད་ལྟ་མཐོང་བའི་ནང་ལོགས་ནས་སྔ་ཤོས་དེ། འབྲུག་པ་པད་དཀར་གྱི་ལུང་དེ་དྲངས། དེ་ནས་བཟུང་སྟེ། ད་གོང་དུ་ཞུས་པ་ནང་བཞིན་བོད་ཀྱི་རྒྱལ་རབས་ལོ་རྒྱུས་འབྲི་མཁན་ཕལ་ཆེ་བ་གིས་བོད་ཀྱི་ས་ཁམས་དང་སྣོད་བཅུད་ཚོ་བཤད་ཡོང་དུས་ནས་དེ་ནི་འཇམ་དཔལ་རྩ་རྒྱུད་ལས་ཟེར་ལུང་དེ་དྲངས་བསྡད་ཀྱི་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་འཇམ་དཔལ་རྩ་རྒྱུད་ལ་ཞིབ་འཇུག་ཞེ་དྲག་བྱས་ཡོད་རེད་དེ། ཡང་བོད་ཀྱི་ལོ་རྒྱུས་གཞན་པ་བརྩམས་ཡོང་པའི་སྐབས་སུ་འཇམ་དཔལ་རྩ་རྒྱུད་ལས་ང་ནི་མྱ་ངན་འདས་འོག་ཏུ། ཁ་བ་ཅན་གྱི་མཚོ་འདྲེས་ནས། སཱ་ལུ་ནགས་ནི་འབྱུང་བར་འགྱུར་ཟེར་ལུང་དེ་དྲངས་ཡོང་འདུག་དེ་ག་ནང་བཞིན་ད་བོད་གངས་ཅན་གྱི་མཁས་པ་སྐད་གྲགས་ཆེ་བ་སི་ཏུ་ཆོས་ཀྱི་འབྱུང་གནས་སི་ཏུ་པཎ་ཆེན་ཁོང་རེད། ཁོང་གིས་སྡེ་དགེ་བཀའ་འགྱུར་དེ་པར་བརྐོས་ཞུ་དག་བྱས་ཚང་མ་བྱས་པ་རེད་བ། ད་སྡེ་དགེ་བཀའ་འགྱུར་ནང་ལོགས་ལ་འཇམ་དཔལ་རྩ་རྒྱུད་པར་བརྐོས་ཡོད་རེད། ཞུ་དག་ཁོང་གིས་གནང་བ་རེད། འགྲིག་འདུག་མི་འདུག་ཚང་མ་ཁོང་གིས་བལྟས། བལྟས་ཚར་བའི་རྗེས་སུ་བཀའ་འགྱུར་གྱི་དཀར་ཆག་དེ་བྲིས་ཡོང་དུས་ཡང་བོད་ཀྱི་ས་ཆ་དེ་ཏོག་ཙམ་ཤེས་དགོས་རེད་བ། དེ་ཤེས་ཡོང་དུས་དེ་ག་ནང་བཞིན་ཡང་ལུང་དེ་རང་འཇགས་དྲངས་ཡོད་རེད། འཇམ་དཔལ་རྩ་རྒྱུད་ལ་ཡིན་ཟེར། ཁོང་གི་ཞུ་དག་ཅིག་ཡེད་ཐུབ་གི་འཇམ་དཔལ་རྩ་རྒྱུད་ནང་བལྟས་ཡ་ཡིན་ན་ལུང་དེ་ཡོད་མ་རེད་ད། ད་དེ་སྤྱི་བཏང་གི་ཞོར་འཕྲིན་འདྲ་བོ་རེད། དེ་ཡིན་དུས་ང་ཚོ་མ་འོངས་པ་ལུང་དྲངས་པའི་སྐབས་སུ་ནི་ལུང་དེ་ག་ནས་དྲངས་གི་ཡོད་པ་དེ་ཤོག་ལྡེབ་ག་བ་ནང་ཡོད་པ་དེ་གསལ་པོ་མེད་པ་ཡིན་ན། མི་གཅིག་གིས་དྲངས་འདུག་བསམ་སོ་སོ་དྲངས་བཞག་པ་ཡིན་ན་དེ་ནི་ཧ་ལོག་གི་ཡོད་རེད་ཟེར། ལོ་སྔོན་མ་གཅིག་དེ་ནས་ཕར་མཆོང་བ་ཡིན་ན། རྒྱ་མདའ་དམག་ཟོར་མར་མར་ཟག་འགྲོ་གི་ཡོད་ན་ཡང་། ལོ་རྗེས་མ་དེ་གི་ཧ་གོ་གི་ཡོད་མ་རེད། ད་ཁོ་དེ་ནས་ཕར་སྐྱིད་པོ་སྤྲང་མོ་ཅིག་འགྲོ་ཡོད་ས་རེད་བསམ་སྟེ་ཐེ་ཚོམ་མེད་པར་མཆོང་རྐྱང་ཅིག་མཆོང་བཞག་གི་འདུག་ཨོ་དེ་རེད། ད་དེ་འཁྲུལ་དགོས་ཡ་རྒྱུ་མཚན་འདྲ་བོ་དེ། ད་གང་ལྟར་ལུང་དེ་ཡོད་ཀྱང་རུང་མེད་ཀྱང་རུང་ལུང་དེ་གི་ནང་དོན་དེ་ཕྱོགས་མང་པོ་ཅིག་ནས་ད་འདྲ་བོ་ཞེ་པོ་ཆགས་ཡོང་གི་ཡོད་རེད། དེང་སང་ས་ཁམས་རིག་པ་ས་གཤིས་རིག་པ་དེ་ཚོ་གི་ལྟ་ཡོང་དུས་ས་གཤིས་རིག་པ་མང་དེ་ཚོ་གི་བོད་ཀྱི་ས་ཆ་ད་ཡོངས་རྫོགས་དེ་མ་རེད་དེ། ལྷ་ས་གཙོ་བོ་བྱས་པའི་དབུས་གཙང་གི་ས་ཆ་དེ་ཚོ་དེ་གནའ་སྔ་མོ་ནི་ཆུ་ཆེ་བའི་གཤོང་ས་དང་མཚོ་ཆ་ལེན་ཆི་ལེན་མང་པོ་ཡོད་ས་གི་ས་ཆ་ཅིག་རེད་ཤག་ཟེར། དེ་ཡིན་པའི་བཟོ་འདྲ་བོ་ཅིག་རེད། ཡར་ཀླུང་གཙང་པོ་དེ་ཡར་ཕྱིན་ནས། ཀོང་པོ་དྭགས་པོ་བརྒྱུད་དུ་བ་ནས་ད་རི་སྣ་དེ་འདྲ་ཚུར་ཐུག་ནས་ཆུ་དེ་ཆེན་པོ་དེ་ཡར་ཕྱིན་ནས་ཕལ་ཆེར་མཚོ་རེད་དེ་ཡོད་ཟེར་བ། ད་ཡོག་ལ་དེ་ཆུ་དེ་ཁ་རེད་ཡོང་དུས་ཆུ་དེ་མར་བང་ལ་དེ་ཤི་ནང་ལོགས་ལ་མར་བབས་འགྲོ་གི་རེད། ཁོ་ཡར་ཀླུང་གཙང་པོ་རེད་བ། གནམ་ལྕགས་འབར་བའི་རི་བོ་ལ་གཡས་སྐོར་ཅིག་རྒྱག་གི་རེད་བ། ཡར་ཀླུང་གཙང་པོ་ཟེར་དེ། གནམ་ལྕགས་འབར་བའི་རི་བོ་ལ་གཡས་སྐོར་ཅིག་བརྒྱབ་ནས་རྒྱ་གར་གི་ཨ་སམ་ནས་བྱས་ནས་བང་ལ་དེ་ཤི་གི་ནས་རྒྱ་གར་རྒྱ་མཚོ་ནང་ཕར་བསྡོམས་འགྲོ་གི་ཡོད་རེད། དེ་ཙང་སྔོན་མ་དེ་ནས་ཡར་ཆུ་འཁྱིལ་ས་གི་ད་ཤུལ་འདྲ་བོ་དང་དེ་རྗེས་ཤུལ་སྤང་ཐང་འདྲ་བོ་དེ་དེང་སང་རག་གི་འདུག་ཟེར་གི་འདུག་བ། དེ་ཡིན་དུས་དེ་ཆུ་འཁྱིལ་གི་ཡོད་པ་གཅིག་དེ་ནས་ཧ་གོ་ཐུབ་ཡོད་རེད། ད་ལུང་དེའི་ནང་ལོགས་ནས་ཁས་ལེན་མི་ཐུབ་ཡ་གཅིག་ག་རེ་ཡོད་རེད་ཟེར་ཡོང་དུས། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་སུ་གཞི་ནས་མཚོ་དེ་མར་མེད་པ་ཆགས་སྐམ་ལ་ཐོན། དེ་ནས་མི་ཡི་འགྲོ་བ་བྱུང་བ་རེད་ཟེར་བའི་བཟོ་འདྲ་བ་གཅིག་ད་གནའ་སྔ་མོ་གི་ཟེར་ན་མི་འདུག་བོད་ཀྱི་ལོ་རྒྱུས་ཁག་ནང་ལུང་འདི་དྲངས་ཚར་བའི་རྗེས་སུ་བཤད་སྟངས་འདི་དེ་འདྲ་ཅིག་ཡོད་བསྡད་པ་རེད་བ། ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྟོན་པ་འདས་ནས་ལོ་100་གི་རྗེས་སུ་བྱུང་བ་རེད་ཟེར་ལབ་ཡིན་ན། ད་ད་ནས་ཡར་བརྩིས་པའི་ལོ་2450་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། བྱས་ཙང་ད་དེང་སང་ས་འོག་ནས་ལྷ་ས་ནས་ཡིན་ན་རེད། བོད་ཀྱི་ས་ཁུལ་མང་པོ་ཅིག་ནས་ལོ་སྟོང་ཕྲག་བཞི་དང་ལྔ་དང་ཁ་ཤས་ནས་ཁྲི་གི་སྔོན་ནས་ད་རང་མི་དེ་རྗེས་ཀྱི་ད་མི་གི་རྒྱབ་ལག་དང་འདྲ་མི་འདྲ་རག་གི་ཡོད་རེད་བ། མ་གཏོགས་ཀྱི་མཚོ་དེ་མར་འདྲེས་ནས་སྐམ་ས་ཆགས་པ་རེད་ཟེར་དེ་ཏག་ཏག་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་བོད་དེ་གནའ་སྔ་མོ་མཚོ་ཆེ་བ་གི་དེ་འདྲ་ཡིན་པ་དེ་བོད་ཀྱི་ལོ་རྒྱུས་གཞན་དག་ནང་ལོགས་ལ་ཞེ་དྲག་མང་པོ་ཐོན་གྱི་འདུག་ད་རུང་ད་དུང་ང་ཚོ་བོད་ཀྱི་ས་བཀྲ་ཤེས་ཡོང་དུས་སྟག་ལུང་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་སྲོལ་གཏོད་མཁན་སྟག་ལུང་ཐང་པ་ཡོད། ཁོང་གིས་སྟོད་མངའ་རིས་དཔའ་བོའི་གཙང་སྨད་མདོ་ཁམས་སྒང་དྲུག་ཟེར་དེ་ལ་འགྲེལ་བཤད་བྱས་ཡོད་རེད། སྟོད་མངའ་རིས་སྐོར་གསུམ་དེ་དཔའ་བོ་སྟག་གི་གོང་ཁུག་འདྲ་བ་ཡོད་རེད། བར་དབུས་གཙང་རུ་བཞི་དེ་རིན་ཆེན་གསེར་གྱི་སྐེ་རགས་འདྲ་བ་ཅིག་ཡོད་རེད། སྨད་མདོ་ཁམས་སྒང་དྲུག་དེ་དར་ཟབ་ཀྱི་ཤམ་བུ་འདྲ་བོ་ཅིག་ཡོད་རེད་ཟེར་གོ། དེ་འདྲའི་ཅིག་གསུངས་འདུག་བ། དེ་ཡང་འདྲ་བོ་ཞེ་དྲག་ཡོད་ཀྱི་རེད་བསམ་གྱི་འདུག་མངའ་རིས་སྐོར་གསུམ་དེ་དེ་ནས་གོས་ལ་སྟག་གི་པགས་པ་གི་གོང་བ་བརྒྱབ་ཡོད་པ་འདྲ་བོ་ཅིག་ད་ལྟའི་ས་བཀྲ་ཆགས་འདུག་བ། པགས་པ་ར་དང་འདྲ་ས་གི་བཟོ་ལྟ་དེ། བར་དབུས་གཙང་རུ་བཞི་དེ་ནི་གསེར་གྱི་སྐེ་རགས་བཅིངས་པ་འདྲ་བོ་ཅིག་གོས་ལ་གསེར་གྱི་ཕྱགས་མ་དང་སྐེ་རགས་བཅིངས་ཡོད་རེད་བ། དེ་ཕལ་ཆེར་ཡར་ཀླུང་གཙང་པོ་དེ་མར་སྐེ་རགས་ནང་བཞིན་ཡོད་པ་དེ་འདྲའི་ཆ་ནས་བཤད་གི་མེད་འགྲོ་བསམ་གི་འདུག་སྨད་མདོ་ཁམས་སྒང་དྲུག་དེ་དར་ཟབ་ཀྱི་ཆོས་འཆང་ཅན་གྱི་ཤམ་བུ་འདྲ་བོ་ཅིག་ཡོད་རེད་ཟེར་ཡ་དེ་ཁོ་ཏག་ཏག་བསྡད་ཀྱི་ཡོད་རེད། ཤམ་བུ་ཟེར་བ་དེ་སྲིན་མོ་དེ་འདྲ་དགོས་པ་རེད་བ། ད་དེ་གི་དོན་འདྲ་བོ་དེ་ཆུ་དེ་ཚོ་གི་མར་ཁམས་ཀྱི་མདོ་ཁམས་གཉིས་ཀྱི་ས་ཆ་དེ་ཆུ་གི་མར་གཤགས་ནས་ཨ་ནི་སུ་ལུ་འདྲ་བོ་བཟོས་ཀྱི་ཡོད་རེད་བ། ཤམ་བུ་འདྲ་བོ་མར་མདོག་དང་རྒྱ་མཚན་གྱི་ཤམ་བུ་འདྲ་བོ་དང་། དེ་ནས་གཞན་ཆུ་དམར་གྱི་རེ་མིག་འདྲ་བོ་དང་། སྐུ་ཞབས་གྲྭ་པ་རྣམ་པ་ཚོས་དེ་ནས་ཤ་ཐབ་ཀྱི་ཆ་ག་འདྲ་བོ་ཆུ་དེ་ཚོ་གི་ཕ་རྒྱལ་ཚུལ་གྱིས་བཟོས་ནས་དེ་བཟོས་ཡོད་ཡིན་ཙང་དེ་ཡང་འདྲ་བོ་འདུག་བ། དེ་ནས་ད་ངས་ད་འདི་གཅིག་བཤད་བསམ་སོང་། དེ་མཚོ་དང་འབྲེལ་ནས་ལེའུ་འདི་བཤད་ཡོང་དུས་ང་ཚོ་བོད་ཀྱི་ས་ཆ་དེ་མཚོ་མར་སྐམ་ནས་བྱུང་བ་རེད་ཟེར་བ་ནང་བཞིན་ལི་ཡུལ་དེ་མཚོ་མར་སྐམ་ནས་བྱུང་བ་རེད་ཟེར་ཏེ། སངས་རྒྱས་ཞལ་བཞུགས་ཀྱི་དུས་ལ་དེ་ག་རང་ལ་མཚོ་དེ་མར་སྐམ་ནས་ལི་ཡུལ་གྱི་རྣམ་པ་དེ་ཡར་མངོན་ཡོང་བ་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་བཤད་པ་གང་ཞིག་ལ་ད་ལི་ཡུལ་དེ་ངོས་འཛིན་སྟངས་ལ་ད་རྩོད་པ་ཞེ་པོ་རེད། ད་དུང་དེ་ལ་ཐག་སུ་ཆོད་ཡོད་མ་རེད། འདི་སོ་སོའི་སོ་སོ་གི་མི་ཡིད་ཆེས་ཀྱི་ཐོག་ནས་གཅིག་རྗེས་སུ་འབྲང་ཡ་རེད་མ་གཏོགས་གི། ང་འདྲ་བ་གཅིག་ན་ད་དུང་ལུས་ཟེར་བ་དེ་ཁྱོན་ནས་ཧ་གོ་གི་མི་འདུག།